ཡ་ད་དེ་རིང་ང་ཚོ་འདི་ལེན་པ་ཀར་ཕོར་ལེན་པ། གཅིན་པ་བཏང་ས་དེ་དོ། ད་དེར་གཅིན་པ་བཏང་ས་ཕི་རི་ཤི། ཀོ་བིཌ་ཆགས་ནས་ཕྱིན་ར་གཅིན་པ་བཏང་ས་གོ་ཡིན་ནི་ཕི་རི་མི་འདུག་པེ་ཤ་སྤྲད་དགོས་འདུག་ཉོ་ཆ་རྒྱག་ལེན་པ། ད་ཡིན་ཉོ་ཆ་རྒྱག་ལེན་ར་ཉོ་ཆ་རྒྱག་ཙང་འདི་ར། དཔེ་ཡག་པོ་བྱུང་སོང་ཉོ་ཆ་དེ་རིང་ར། ཨ་ཅེ་ལགས་ནང་ལ་བཏང་ཡིན་པ། མོ་ང་ཚོ་འགྲོ་སོ་ཤི་དུས། པེ་ཤ་ཡོད་འགྲོ་ས། ཀོམ་བོ་འདི་ཚོ་ཨོ་ཕར་ཆགས་འདུག་ཨ་ད། འུ་བ་ཅི། འོང་འདི་བཞི་ཉོས་ཡིན་པེམ་པར་སི་ཉོས་ཡིན། ཚང་མ་ཉོས་ཡིན་པ་ཨ་ནི་གོང་ཆུང་དུ་འགྲོ་ས་ཡ་མ་ཆེ་ནས། སྒོར་མོ་གཅིག་ལ་སྒོར་མོ་300་ག་ཚོད་འགྲོ་གཅིག་ལ་སྒོར་མོ་100་དང་ག་ཚོད། ད་500་ཙམ་སོགས་སུ་དེར་ཡོད། འོང་འདི་རེད་ཤག་ཨ་ནི་དེ་རིང་ཁྱོད་ཚོ་གར་ཨིན་ཕོར་མེ་ཤིན་གར་ཅིག་ངས་འཕྲོད་ཟེར་ན་ར་ཁྱོད་རང་གི་ཅ་ལག་ཉོས་ན་ར། ད་རིང་སྒོར་མོ་100་100་གང་ཉོས་ན་ར་X2་ལ་འཁྲིད་ད་འོ་དེ་ལ་ཨོ་ཕར་ཡག་པོ་འདུག་ད་སྒོར་མོ་17་ཙམ་ཚུར་རག་འདུག་འོ་འདི་རེད་ཤག་ད་ད་ལྟ་མོ་ཁོ་མེག་ཌོ་ནལ་ཟ་གི་ཡིན་ས། ད་མེག་ཌོ་ནལ་ཟ་གི་ཁར་འདི་འདི་མོ་ཞིག་ལ་ཧེ་པི་མིལ་སྒོར་མོ་3་རེད་ཤག་ཡག་པོ་འདུག་ད་དེ་རིང་འདི་མོ་མ་ར་དེ་རིང་ག་རེ་སམ་དི་ར། ང་ཚོ་སེང་སང་འགྲོ་དང་ནང་མི་ཚང་མ། ད་ཨེག་ཤན་དེ་ཡིན་པ། ཨེག་ཤན་དེ་ཡིན་དེ། དེ་ཡག་པོ་རེད་ད་ཀར་ཕོར་དེ་དོ། ཨེག་ཤན་དེ་ལ་ཡོད། ཨེག་ཤན་དེ་ཡིན་པ་ཨེག་ཤན་གཅིག་མོ། ལེན་ན་ང་སྐད་བཏང་ཨ་ལེ། དེ་བིས་ཀེཊ་ཡག་པོ་ཞིག་དེ་ཏིག་ཆགས་ཤིག་ད་དེ་ཉོ། བིས་ཀེཊ་ཡག་པོ་ཆགས་འདུག་ད་གོ་དེ་གི་གོ། ཡོང་ལོ་དེ་ད་ང་འགྲོ་ན་ར། ཡ་ངས་དེ་རིང་པོ་ཡིན་མི་འདུག་ཨ་ཝན་ཏཱཇ་དེ་དོ་དེ་ངས་ཨ་ཝན་ཏཱཇ་དེ་དོ། ཨ་ལེ་བུ་བདུན་མ་ཞིག་མི་འདུག་པོ་ཡིན་ཡ་ག་ཚོད་ཅིག་གི་ན་ར་ཡང་ཇ་ཕི་རི་རག་གི་རེད་ད་ཨ་ལེ་དེ་ལ། ད་དེ་རིང་བདུན་མ་ཞིག་མི་འདུག་ང་ཐོབ་ཐང་མི་འདུག་དེ་རྗེས་པོ་རོ་ཕི་ཊི་ད། དེ་25་པོ་ཡིན་ན་འདི་ཐོབ་ཐང་དང་50་ན་འདི་དོ། 775་འདི་དོ། 100་ཡིན་ན་འདི་དོ་དེ། པོ་ཡིན་ཚང་མ་ལ་ཡོད་རེད་ཡོད། ད་དེ་རིང་ང་བདུན་མ་ཞིག་མི་འདུག་འོ་དེ་ང་ལ་ཐོབ་ཐང་མི་འདུག་ཡ་ཡ། ད་སྒོར་མོ་4་ཞིག་དེ། སང་ཉིན་ཉོས་ན་ར་སྒོར་མོ་3་ཞིག་སང་ཉིན་འདི་མོ་ཞིག་ལ་ཧེ་པི་མིལ་ལ་སྒོར་མོ་3་ཞིག་སྒོར་མོ་1་ཉུང་བ་འདུག་ད་དེ་རིང་སྒོར་མོ་4་རེད་ཤག་ལེ། ད་དེ་རིང་ཟས་བས། ཟས་ཡིན། ཡ་ཡ། ཅུ་ནི་ལོག་འགྲོ་དུས་ད་ཆུ་ཚོད་ག་ཚོད་ལ་སོང་དེ། ཆུ་ཚོད་4། ཆུ་ཚོད་4་ལ་ཀར་ཕོར་འགྲོ་ཨེག་ཤན་འགྲོ་ཕྱིན་པ། ཆུ་ཚོད་4་ལྷག་སོང་ཨ་ནི། 150་ཉོས་ན་ར་ཨ་ནི་ག་ལ་ནང་ལ་ཨ་ནི་རེ་ཟུང་ཕི་རི་ཞིག་ར་ཨ་ནི་སྒོར་མོ་100་ཉོས་ན་སྒོར་མོ་9་སྤྲད་འོ་འདུག་100་གི་མེད་ད་སྒོར་མོ་9་སྤྲད་འོ་འདུག་པེ་ཤ། ཨ་ནི་ང་ཚོ་150་ལྷག་ཉོ་ཡ་ཡིན་པ་ར་ད། ཐེངས་མ་གཉིས། ཐེངས་མ་གསུམ་ཉོས་ར་ཀར་ཕོར་ལ་ཐེངས་མ་གསུམ་ཅ་ལག་ཉོས་པ། གཅིག་སྒོར་མོ་300་ཙམ་གཅིག་སྒོར་མོ་100་ཙམ་གཅིག་སྒོར་མོ་100་ཙམ། ད་དེ་རིང་300 400 500 600་ལྷག་འགྲོ་སི་ཀར་ཕོར་ལ་ཡོད། ཨ་ནི་ཨེག་ཤན་དོ་འགྲམ་ཨེག་ཤན་ལ་བེ་ཉོས་ཡིན་པ། ད་ངས་ནང་ལེན་སྟོན་གོ་ལོ་ག་རེ་ག་རེ་ཉོས་ཡིན་པའི་ཚང་མ་སྟོན་གོ། དེ་རིང་སྤྱི་བཏང་ནས་ཀར་ཕོར་ལ་ཨོ་ཕར་ཡག་པོ་འདུག X2་ལ་ཡོད་འདུག X2་ལ་ཡོད། X2་ལ་འདི་ག་རེ་ཞིག་ལབ་ན་ཁྱེད་རང་སྒོར་མོ་100་གི་ཅ་ལག་ཉོས་ན་ཡིན་གཅིག་མིན་གཅིག་100་ཅ་ལག་ཉོ་དགོས་ད་ཡང་། སྒོར་མོ་100་གི་ཅ་ལག་ཉོས་ན་ར་ཨ་ནི་ཨོ་ཕར་འདུག་ཞིག་ལབ་འདུག་འདི་སྐོར་ད། Vous avez fait deux livraisons. འདི་རེད། ང་ཚོ་ཅིག་དབུ་མ་སླེབས་སོང་། ང་ཚོ་ཅིག་དབུ་མ་རྙིང་མ་ནས་གོ་རྒྱུ་ར། སླེབས་སོང་། Vous donnez des mamans ? Oui. དེ། ཁོག་རེད་འདུག་ད་དེ། ཝའོ། ཨོ། དེ། ཨ་ཅག་འདི་ག་རེད་འདུག་ཞོ། འདི་ཞོ་རེད་འདུག་ད། ཞོ་དང་ཨའི་སི་ཀྲིམ། འདི། འདི། ཨ་ཅག་ཡོད་ཀྱི་རེད་ནི། ད་ད་ན་ཚར་སོང་ད། ཅ་ལག་ཚང་མ་ཚར་སོང་། བར་ར་སོང་ད། ད་ཅ་ལག་དེ་སང་པེམ་པར་སི་དང་ཡིན་ཚུལ་འདུག་ར། འདི་ན་ཨ་ནི་ཀུ་ཀིས་དང་ད་བིས་ཀིཊ་འགྲོ་བཞིན་ཨ་མ་ཡི་སྟོན་གྱི་ར། དེ་ན་ནི་ཀོམ་པོཊ་ད་ང་ནམ་ཚོད་ད་ཧན་རི་ཀོམ་པོཊ་གཏོང་གོ་ར་འོང་པས། ཁྱོད་ཀོ་ཨ་ནི་འོ་མ་པེ་ཀེཊ་ཚང་མ་ཨ་མ་ཡི་སྟོན་གྱི་རེད། ཅུ་ནི་འདང་ལས་ཏེ་བཱས་ཕབ་ཡིན་པ། ད་ནང་དཔེ་དཀའ་བོ་འདི་རེད། དཔེ་འདི་རིང་དཀའ་བོ་འདི་རེད། ད་གཞུང་ནི་ནང་ལས་སོ། དྲོད་གཉིས་ཀྱི་ཡིན་པ། དེ། ད་འདི་ཡིན་འདི་ལ་ཉོ་རྒྱུ་རེད་ག་རེ། ག་རེ། ཨེག་ཤན་ལ་ཉོ་རྒྱུ་དེ་ཚོ། ཆོས་མི་འདོད་ཁ་ཅིག་ཨ་ཡོ། དྲོད་གཉིས་ཀྱི་ཆོས་མི་འདུག་ཟེར། ངས་རྐང་བཙུགས་གཉིས་ཀྱི་ཡིན་པ་ཡང་ཅ་ལག་མང་པོ་ཆགས་ན། འོ་འདི་ཁོ་ཁྲིད་འགྲོ་ཡིན་པ་དེ་རེད། འོ་འདི་རེད། ད་ནང་ལེའོ་གཅིག་པར། དཀའ་ལས་ཁག་སོང་། ད་ཕ་ནི་ནི་ནང་ལས་སོ། དེ། དེ། དཀའ་ལས་ཁག་སོང་། དཀའ་ལས་ཁག་སོང་ལེ། ཅི་ལྟད་མོ་ཨ། ད་ལྟ་ལྟ་བ་དེ་གོ་ཕིན་པར་ཡོང་། ད་ལས་ནང་ལ། ནང་ལས་རོ་དེ་ད་ཅ་ལག་ལས་ཤི་དེ། ཅ་ལག་ཉོ་གི་ལས་ཤ་ལས་སྟེང་སྟོན། འདི་ནེམ་སི་ཉོས་པ། སྐམ་55འདུག་འདི་ན་50་རོ་50འདུག་ར། སྒོར་མོ་20ར་ཤག་ཕ་གི་ལ་སྐྱེ་དམན་ཞིག་ཐུག་ཟེར་ར། སྐྱེ་དམན་འདི་ག་ལ་ཟ་བ། ཁོ་མོ་ཉོས་ཡིན་ས་ཕ་གི་རྒྱ་མི་ཚོང་ཁང་ལ་སྒོར་མོ་50ག་ཚོད་སྤྲད་ཡིན་ས་འདི་ལ། ཨ་ལས། ངས་སྒོར་མོ་20ཞིག་19དང་དཔེ་99འདུག་ད་འདི་ཉོས་ཏེ་གཅིག་གཉིས་གསུམ་བཞི་དོ། བཞི་ཉོས་པ་བཞི། འདི་ལ་ནམ་རྒྱུན་ངས་གོང་ཆེན་པོ་སྤྲད་ཡོད། ད་ལྟ་འདི་བཞག་ག་རེ། འདི་ལ་འདི་བཞག་སྒོར་མོ་18། ཨོ་ཕར་ཆ་ནས་18རེད་བཞག་འདི་ལ་ཡོ། འདི་བཞི་ཉོས་པ། སྤུ་གུ་གཉིས་ཡོད་ར་ཁོང་ཚོ་ཟ་ཡི་རེད། འདི་ངས་ད་ལྟ་སྟོན་འོང་ལོ་ག་འདྲས་བྱེད་དགོས་ཡོ། འདི་ཀྲོ་ལེ་ཊི་ན་བཏང་འདྲི་ཤག་འདི་ཅོག་ལེ་ཊི་གཅིག་ཉོས་ན་གཉིས་པ་འདི་ཨོ་ཕར་ཤག་60%། ཏི་ཤུ་དང་ཨ་ནི་ཀོག་ཉོས་པ། ཀོག་གཉིས་ཉོས་ན་གཅིག་ཨོ་ཕར་རེད་ཤག་པེམ་པར་སི་ལ་50% ཨོཕ་རེད་ཤག 124འདུག་ར། ཨ་ནི་སྒོར་མོ་31ཡིན་གྱི་རེད་ཤག་ར། ཨ་ནི་50% རེད་ཤག་འོ་མ་ལ་སྒོར་མོ་8རེད་ཤག་སྒོར་མོ་8ནི་ཡང་འདི་བཅག་ཤག་ཁོང་ཚོ་ཡོད། འོ་འདི་ཆེ་ས། འདི་གསུམ་དང་འདི་ཤག་འདི་མཆོད་པ་འདི་ཆེ་གསུམ་དང་པེ་ཤ་ག་ཚོད་འཇིག་ཤག་འདི་ཨེག་ཤན་ལ་ཡོད་པ་ཡིན་འདི། ཨ་ནི་ལྟོས་ཁ། ཨ་ནི་པེམ་པར་ང་ལྟོས་ཨ། པེམ་པར་སི་ཉོས་པ། འདི་འོ་མ་གསུམ་ཉོས་པ། འདི་ཤོ་ཡ་ཤོ་ད་འདི་ལྟོས་ད་འདི་འདྲ་ཤོ་ད་ཧོ་མ་རེད། ཨ་ཡ་ད་ད་ཉོས་པ། འདི་སྒྲིབ་པ་ཉོས་པ་འདི་སྒྲིབ་པ་ཡ། སྒྲིབ་པ་ཁྱེའུ་ཞིག་འདི་ལ། སྒོར་མོ་ཡོད་8ཡིན་གྱི་རེད་ཤག་འདི་སྒྲིབ་པ་རྐང་16འདུག་རྐང་16རེད་པ་སྒོར་མོ་8རེད། ངས་གཉིས་ཉོས་པ་ཁོང་ཚོ་སྒྲིབ་པ་ངས་དགོས་འདུག་འདི་སོག་ཉོས་པ་སོག་སོག་ལ་ར་འདི་ཞིག་སྒོར་མོ་4། རྐང་10སྒོར་མོ་4། ཧ་པེ་ཉོས་པ་ཧ་པེ་ལ་འདིར་སྒོར་མོ་16། ཡང་ན་ད་ག་ཚོད་འདུག་པ། སོག་ མི་རྒན་པ་དང་མི་ཆུང་བ་གཉིས་ཀ་ཡོད་པ། འདི་སྒོར་མོ་7་ཤག་འདི་སྒོར་མོ་5་ཤག་འོ་འདི་བྱེད་ར། འདི་ཚར་སོང་། པེམ་པར་སི་གཉིས་ཡོད་པ། གཅིག་ཁྱེར་སོང་། ཨ་ནི། འདི་ལ་ལྟ་ད་ཡ་ང་མཐོང་གི་འདུག་ཨེ། འདི་ལ་མིག་ལྟ་ལས་ང་ཕ་ནི་པ་ཕ་ནི་ལྟ་ཡིན་ག་དུས་ཁྱོད་ལབ་ཀྱི། ཞོ་གཉིས་ཡོད་པ། ཞོ་གཉིས། ཨ་ནི། འདི་ག་ཡག་ཡོད་པ་འདི། འདི་ཚོ་ཨོ་ཕར་ཡག་པོ་ཆགས་ཤག་གཉིས་ཡོད་ན་གཅིག་ཕི་རི་ཆགས་ཤག་ཨ་ནི། འདི་ཡིན་པ་འདི། འདི་ལ་སྒོར་མོ་21་ཡིན་གྱི་རེད་ར། འདི་ལ་ཡ། ད་ང་འདི་ལྟ་ད་བསྟན་འཛིན་དངོས་གྲུབ། 21་ཡིན་གྱི་རེད་ར། 34%་ཆགས་ནས་ད་སྒོར་མོ་14་ཞིག་འདུག་14། 1 ལི་ཊར། 14་ཞིག་སྒོར་མོ་14་རེད། ཀོག་གཉིས་ཡིན་གཅིག་ཕི་རི་རེད། ཀོག་གཉིས་ཡིན་སོང་སྟེ་ད། ཅི་ནི་ཡིན་འདུག་ལ་ར། གཉིས་ཡིན་གཅིག་ཕི་རི། འདི་ཆགས་སོང་། ཨ་ནི། འདི་གཉིས་ཡིན་གཅིག་ཕི་རི་ར་ཡིན་ས། འདི་གཉིས་ཡིན་ན་གཅིག་ཕི་རི་བྱེད་ར། གཉིས་ཡིན་ན་གཅིག་ཕི་རི་ཤག་འདི་གཉིས་ཡིན་ན། འདི་གཉིས་ཡིན་ན་འདི་གཅིག་ཕི་རི་ཤག་ཞོགས་པ་ཟ་ཡ་དེ་འདྲ་པོ་ར་ཡོད། ནུ་ཊེ་ལ་ཅིག་ཡིན་པ། ནུ་ཊེ་ལ་ལ་སྒོར་མོ་5་དང་སྒོར་མོ་3་ཟ་ཟེར་ཤག་ང་ཚོ་སྤུ་གུ་ལ་ནུ་ཊེ་ལ་དགའ་བོ། གཅིག་གཉིས་གསུམ་བཞི་ལྔ། ཨ་ར་ཉོས་ཡིན་པ་ལྔ། ད་ཀྲུ་ཀྲུ་ཨ་ར་བརྒྱད་ཡིན། དེ་འདུག་ཉ་ལ་སྒོར་མོ་3་དང་པོ་99་ཤག་ད་འདི་ཕར་ཤག་ཕི་རི་ཛར་ད། འདི་ཉ་གཉིས་ཉོས་པ། ཨ་ནི་འདི་ཨ་ལུ་ཉོས་པ། སྤུ་གུ་ཨ་ལུ་སྒོར་ཤི་ད། འདི་ཙམ་ཙམ་མོག་མོག་ནང་དུ་ཞིམ་པོ་འདུག་ཨ་ནི་ང་ཚོ་ཤ་མེད་མོག་མོག་བཟོས་ར། འདི་བླུགས་ན་ཞིམ་པོ་འདུག་ཡ། འདི་ཉོས་ཡིན་པ། ཨ་ནི་ཨའི་སི་ཀྲིམ་ཉོས་པ། འདི་ཨའི་སི་ཀྲིམ་སྣ་ཁ་གཉིས་ཉོས་པ། འདི་གཅིག་ཉོས་པ། འདི་ཊེ་སི་ཊི་ལྟ་བ་བསམ་སོང་། ག་འདྲ་འདུག་ཞིག་ལྟ་བ་བསམ་སོང་། ཨ་ནི་བི་སི་ཀེ་ཊི་ཡིན་ཉོས་ལ་སོགས་ཏེ་འདི་ཉོས་པ་བི་སི་ཀེ་ཊི། འདི་ཡག་པོ་འདུག་ག་འདི་ཉོས་པ་ཡིན། འདི་པུ་ར་ཨེག་ཤན་ཉོས་རྒྱུ་རེད། འདི་པུ་ར་ལོགས་ཀ་རེད། འདི་པུ་ར་ཨེག་ཤན་ཉོས་པ་ཡིན། ཨ་ནི་འདི་ཉོས་པ། འདི་ཤ་འདི་ནི་ང་དཔེ་དགའ་བོ་ཡོད། འདི་ཤ་ཞིག་གཏོང་ང་ཡོད་ཡོད་དགའ་བོ་ཡོད། སོག་སི་ཟེར་འདི་ཉོས་པ་སོག་སི། ག་མཚམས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 ་འདྲེ་དར་ཟོས་ར། འདི་ཟ་ན་ཞིམ་པོ་འདུག་འདི་ལྟ་འདི་པར་འདུག་ཤ་ཤ། ཨ་ནི་དེ་རིང་ཡ་ཡོད་ཅོག་འདུག་ར། ད་ཅ་ལག་དེ་ང་ཡོད་ཡིན། ད་ང་འདི་གཅིག་སླེབས་རྒྱུར་ཊིབ་གཅིག་སླེབས་མ་སོང་ད་ཡོ། འདི་པར་ཡ་དུས་ཊིབ་གཅིག་སླེབས་ལྷག་ཡོ། འོ་འདི། ཨ་ནི་ཨ། ཨོ་ལིར་ད་ནི་ལིར། ད་གཉིས་སླེབས་ཚར་ར། གསུམ་གཅིག་སླེབས་རྒྱུར་ད། ཁ་ལག་སྟ་ཡ་མོག་མོག་བཟོ་དགོས་བསམ་སོང་། མོག་མོག་གྲ་སྒྲིག་བྱས་ནས་བཞག་ཡོད་ད་ར། དགོང་དག་མོག་མོག་བཟོ་དགོས་བསམ་སོང་། ཨ་ནི་ངས་སྟོན་འོ་ལོ། དེ་རིང་བིལ་ཡོད་ར། བིལ་གཅིག་རང་ཞིག་སྟོན་འོ་ར། བིལ་ཡོད་ར། བིལ་གཅིག་སྟོན་འོ་ལོ། ད་དེ་རིང་ར་སྒོར་མོ་100་གི་ཅ་ལག་ཉོས་ན་ར། X2། ནོ་ནོ་ནོ། ད་ལྟ་སྒུག X12། 100་གི་སྒང་ཉོས་ན་པེ་ཤ་ག་ཚོད་ཐེབས་རག་གི་ལབ་པ་དེ། དེ་བྲིས་དོ། བོ་ནས་ལ་ནི་སྒོར་མོ་16་རག་ཤི་དེ་བོ་ནས། ད་ཨོ་ཕར་དེ་50%་དེ་ཨི་ཀོ་ནོ་མིག་13་རག་དོ་དེ། དེ་ལོགས་ཀ་ཉན་པ་འགྲིག་འདུག་ད་ངེད་ཀྱི་དེ། ད་འདི་འདི་རེད། ག་རེ་པེམ་པར་སི་ཉོས་དོ། ངེད་ཀྱི་དེ་པེམ་པར་སི་ལ་སྒོར་མོ་23་རག་དོ། ཨ་ནི་ངའི་སྤུ་གུ་གི་ཟས་ཅིག་ཉོས་སོ། ཀོམ་བོ་འདི་ལ་16་རག་ར། ཨ་ནི་ངས་ཝིས་ཀི་ཉོས་ར། རྐང་ལྔ་ལ་སྒོར་མོ་36་རག་སྒོར་མོ་7་འདི་འཇུག་དོ། འོན་ཏེ་ད་ཀྲོ་ཀྲོ་དེ་རིང་ངེད་ཀྱི་ཨེ་ཀོན་ནང་ག་ཚོད་འཛུལ་ལབ་ན་123་རེད། ད་མཇུག་མ་ང་། ད་མཇུག་མ་ང་ར། སྐར་མ་གཅིག་སྒུག་ད། མཇུག་མ་ང་འདི་བྱེད་ཀྱི་ར་ག་རེ། ཅ་ལག་ཉོ་བ་འགྲོ་གི་ར། 123་ཡོད། སྒོར་མོ་300་308་འགྲོ། 308་འགྲོ་ད། ད་ཡིན་འགྲོ་གསུམ་ཉོས། གསུམ་གཅིག་བརྒྱ་དང་ག་ཚོད་ཆེ་བ་ཞིག་ཡོད། ད་འདོད་བརྒྱ་དང་ག་ཚོད་ཆེ། ཨ་ནི་ཨེག་ཤན་ལ་སྒོར་མོ་50་ག་ཚོད་འགྲོ་ས། དེ་རིང་པེ་ཤ་མང་པོ་རྫོགས་ས་ག་ན་རེད། དེ་རིང་ཉོ་ཆ། ད་ད་ལྟ་མོག་མོག་བཟོ་ཡ་ཡིན་ལེ། ཨ་མ་ཨ་མ་དགོན་ད། ཀར་གཉིས་ཡོད་ད་ར། གཅིག་བཀྲ་ཤིས་སྒང་གཅིག་ངའི་སྒང་ལ་རེད་དེ། འོང་ཀུ་སུ་འདིར་སྒོར་མོ་17་འཛུལ་ཤེ་ར། འདི་ལ་སྒོར་མོ་16་འཛུལ་ད་དེ། འདི་300་ཉོ་ཆ་རྒྱག་རེད། ཡ་འདི་140་ཡིན་རྒྱག་པ། འོ་འདྲ་ད་ད་ལྟ་ཁྱོད་རང་ཅ་ལག་ཉོས་ན་ར། X2ལ་ཡོད། X2འགྲོ་ཡོད་ན་ར། ཨ་ནི་འོ་འདི་ལ་ཁྱོད་རང་ཉོ་ཆ་རྒྱག་ན་ར། པེ་ཤ་ཐེ་བ་འཛུལ་གི་འདུག་ད། བོན་ཕེ་སི་ལི་ཊེ་ཤན་ལ་འཛུལ་གི་འདུག་ཡ། X2མེད་ན་འཛུལ་མ་རེད་ད་ཡ། མི་འདུག་ཙམ་པ་ལ། འོ་འདི་གཅིག་ལ་ཡིན་འགྲོ། ཨ་ནི་གལ་སྲིད་ནང་ལ་ལི་བ་རེ་ཇི་ན་150ན་པེ་ཤ་སྤྲད་ཤག་ར། ཧྥི་རི་རེད་ཤག 150བ་ལ་ན་པེ་ཤ་སྤྲད་དགོས་འདུག་ལོ། སྒོར་མོ་9ཙམ་སྤྲད། འོ་འདི་རེད་ཤག་ཡ་ཡ། ད་དེ་ག་རང་ཡིན་དེ་རེད། ད་མོག་མོག་བཟོས་ཡིན། ད་དེ་རིང་མོག་མོག་བཟོས་དེ་ཡོད་དེ། ད་དེ་འབྲི་ཉོ་ཁུར་དེ། འབྲི་ཉོ་ཁུར་བཟོས་ཉོ་ང་རེད། ད་སྤུ་གུ་དེ་ཚོ་ཕར་བཏང་པ་ད་སེ་ཁྲིད་དགོས་ན་པ་པག་ལ། ད་བཟོས་བཅུག་མི་འདུག་དེ་ཕྱིན་ནས་བཏང་དེ་ད་ང་རང་བཟོས་དེ་དེ། ཤ། ད་ང་ཚོ་ཁ་ལག་ཟ་ས་པ། སྤུ་གུ་དང་ཚོ་ཁ་ལག་ཟ་ས་ཡིན། ད་མགྲོན་པོ་ལ་བཟོས་དེ་ཡོད་མགྲོན་པོ་ལ། བཀྲ་ཤིས་མོག་མོག་ཡོད་སྙིང་རྗེ་མོ་བཟོས་ཏེ་བཟོ་པོ་ཚང་ཚེ་ཁྱིམ་ནས་ཤི། ད་འོ་དེ་བཟོས་ཏེ་ཡོད། ད་སྤུ་གུ་ཁ་ཉལ་སོང་། ཨ་ནི་སྤུ་གུ་ཁ་ལག་སྤྲད་ཙམ་པ་ཉལ་སོང་། ད་ལེ་བྷེ་ཛོན་གསུམ་པ་འདི་རེད། ཡ་ཡ། ལེ་བྷེ་ཛོན་ལས་སོང་སྟེ། ད་ལེ་བྷེ་ཛོན་གསུམ་པ་འདི་རེད། ཨ་ཕ་ཞིག་ཨ་ཕ་ཞིག་བཱའི་བཱའི་ཞིག་དེ་འདྲ་ཞིག་བཱའི་བཱའི། ནམ་ཚོ་བཱའི་བཱའི་ཞིག་བཱའི་བཱའི་ཞིག་བཱའི་བཱའི་ཞིག་ནམ་ཚོ་བཱའི་བཱའི་ལ། བཱའི། བཱའི་བྱེད་མ། བཱའི་བྱེད་མིན་པས། མི་འདི་སྤྲོས་པས། ཁོང་སྟོན་ཡ་མ་ཡིན་ཅི་ཡང་དེ། ད་ངས་ཅ་ལག་སྟོན་རོགས་ཁ་ནས། འགྲིག་སེ། ཆུ་འགྲིག་སེ། ཨ་ནི་ཡོ། འདི་ལ་སྒོར་མོ་10ཟ་ཟེར་དོ། གཉིས་པ་འདི་ལ་སྒོར་མོ་60% off ཞེས་ཊོ་ཊལ་སྒོར་མོ་འདི་གཉིས་ལ་སྒོར་མོ་14ཞེས་ར། འདི་ད་ཡི་ཨོ་ཕར་གཅིག་པ་རེད། ད་ཡི་འགྲོ་རེད་ར། ཨ་ནི། འདི་ངའི་སྤུ་གུ་ལ། ད་དགུན་ཁ་སླེབས་འགྲོ་ད་འདི་ཉོས་སྙིང་རྗེ་མོ་དེ། དེ་སྒོར་མོ་15ར་30ནི། 50% off རེད་ཤག་སྒོར་མོ་15ཉོས་པ་དེ་བུ་མོ་ལ། གསུམ་དང་ཉོས་པ་འོ་གསུམ་བྱས། འདི་པུ་ར་སྒོར་མོ་གསུམ་གསུམ་པ་ཀེཊ་ཚང་མ་ལ། དེ་སྒོར་མོ་གསུམ་གསུམ་ཤག་དེ་སྒོ་དུ་ཨང་ཚོ་ཡང་ཆེ་འོ་དེ་ཉོས་པ། ད་སེ། དེ་ཡང་བཞག་རོགས་ད། འོ་དེ་བཞག་རོགས་ད། དེ་བཞག་རོགས་ད། འདི་བྱེད་ར། ཆ་འདི་ཉོས་པ་དེ། དེ་ཤིང་ཏོག་ནང་དེ་བྱེད་ཡག་པོ་དང་། འོ་དེ་ཅི་ཉོས་ར། ནི། འདི་ཚོ་པུ་ར་གཉིས་པ་ལ་68% off རེད། འདི་ཉོས་པ། འདི་ཕི་ཛ་བདག་ད་ཚོ་ཡོང་། བག་ཤ་ཞིག་ཉོས་པ། འདི་ཉོས། འདི་ཞིམ་པོ་དང་འདི་ཁ་ལག་ནང་བླུགས་ན་འགྲིག་གོ་རེད། ས་ལ་ཌ་ནང་འགྲིག་གོ་རེད། ཤིང་ཏོག་བླུགས་འགྲིག་གོ་རེད། འདི་བླུགས། ད་ངས་འདི་སྣ་ཁ་ཉོས་པ། ད་མོག་མོག་སྟེ་ཟ་ཚར་ཅིག་ད་གཉིས་པ་དེ་ཚུགས་གྱུར། འདི། འདི་དེ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ཨ་ལས་བརྒྱད་མར་དང་། ཁོང་བྲིས་ཀྱི་ཏོག་ཏོག་རེད་ཤག་ཁོང་གཉིས་པ་འདི་ལ་ཨོ་ཕར་དང་ང་གཅིག་ཁྱོང་རོགས་ཤག་ད་དེ་ཚོ། ཀོ་ཀོ་ན་རེ་རེ་ད་རེ་ཀོ་ཀོ་ད་འདི། དེ། སུབ་འདི་བླུག་ཡ་རེད། འདི་ཤ་ཡིན་འདི་བླུག་ཡ་རེད། ཁ་ལག་བཟོས་ཤག་གཅིག་དེ་ཨའི་སི་ཀྲིམ་བླུག་ཡ་ཁོང་འདི་སེམས་ལ་བླུག་ཡ་རེད། ཉོས་ཡིན་པ་དེ་ངས།